པ་དེ་ལས་ད་དེ་རིང་རིན་པོ་ཆེ་མཆོག་གིས་ང་ཚོ་གློ་གི་རྗེས་མི་ཚང་མ་ལ་ཡ་དམིགས་བསལ་གྱི་ཨ་ནི་བཀའ་བསྒོ་གནང་རེད་འདུག་ཨ་ནི་ང་ཚོ་འཚང་ཁ་ལ་དཔེ་འོང་ནི་ར་ད་ལྟ་གཞི་ནས་དེ་ཐར་སོང་། ཨ་ནི་མི་ཨེ་འདི་འོང་ནི་ཤག་འཚང་ཁ་ལ་དཔེ་དཀའ་ལས་ཁག་སོང་། ད་གཞི་ནས་ཐར་སོང་། འཚང་ཁ་ལ་བི་ཌིའོ་བཟོ་ཡང་རག་མ་སོང་། ད་རིན་པོ་ཆེ་ཕེབས་མཛད་ཀྱི་འདུག་ད་རིན་པོ་ཆེ་ཕེབས་སོང་། དབུ་བཞུགས་པའི་བླ་མ་དགེ་འདུན་པ་ཚོ་དང་། རོགས་ཆོས་རྒྱལ་སྐུ་ངོ་དབུ་བཞུགས་པའི་མི་མང་བཅས་ཚང་མ་ལ་ཞུ་ཡག་ལ། ད་རེས་ང་ཚོ་བལ་ཡུལ་མཆོད་རྟེན་ཆེན་པོའི་ཉེ་འདབས་ཕ་ལམ་དགོན་པ་ལ་ཡང་ལམ་འབྲས་ཀྱི་གསུང་ཆོས་ཀྱི་སྐབས་དང་བསྟུན་བྱས་ནས་གློ་བོ་དགོན་སྡེ་ཁག་གི་མི་མང་ཚོ་ལས་ལྷ་ལྡན་སྤྱི་ཡོངས་ནས་བརྟན་བཞུགས་གཟབ་རྒྱས་གནང་བ་ལ་རང་སྒེར་གྱི་ངོས་ནས་ཚང་མ་ལ་སྙིང་ནས་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཏུ་ཀ་ཁ་ལོ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་རང་ཚོ་ཚང་མ་ལ་གཅིག་པ་རེད། སྤྱིར་བཏང་བོད་གངས་ཅན་གྱི་ལྗོངས་དེ་ནས་མར་བོད་ཀྱི་བླ་མ་ཚོའི་འཕྲིན་ལས་ཀྱིས་ཁྱབ་པའི་ཧི་མ་ལ་ཡའི་རི་རྒྱུད་ནུབ་ལ་དྭགས་ནས་ཤར་བལ་ཡུལ་གྱི་བར་ད་མང་པོ་ཞིག་ཡུལ་གྲུ་མང་པོ་ཞིག་ཡོད་རེད། འདིའི་ནང་ནས་ད་གློ་བོ་ཁུལ་འདི་ད་ང་རང་ཚོ་གི་ཆོས་བརྒྱུད་འདི་གཏོང་བྱེད་བྱེད་དུ་ཆགས་པ་རེད། ང་སྔས་མ་གློ་སྨད་ལ་ཡར་ལྷོད་ལྷོད་རུ་བྱས་ནས་འགྲོ་ཡ་བྱུང་། གློ་སྟོད་ལ་ཡར་ལྷོད་ལྷོད་རང་བྱུང་ཡོད་མ་རེད། དེ་ཡིན་ནའི་མ་ཤེས་ཟེར་རྒྱུ་མེད་ཙམ་གྱིས་ཚང་མ་ལ་ཡར་ཁྱུག་ཁྱུག་བཅར། རྒྱལ་ཁང་ལ་ཡར་བཅར་བྱས་རྒྱལ་པོ་སྐུ་འཁོར་ལྷན་རྒྱས་དང་མཉམ་དུ་གསོལ་ཚིགས་བཞེས་བྱས་འདུག་བྱས་ནས། ད་གང་ལྟར་བའི་གློ་ཡུལ་གྲུ་འདི་དཔེ་མ་སྲིད་པ་བྱིན་རླབས་ཆེན་པོ་བླ་མ་སྐྱེས་བུ་དམ་པ་མང་པོ་ཕེབས། ལྷག་པར་དུ་ཡང་རྒྱ་གར་ལུང་བསྟན་རྒྱལ་བའི་སྐྱེས་བུ་ཆེན་པོ་གྲུབ་ཆེན་རྡོ་རྗེ་འཆང་སྟོན་འཁོར་དང་སློབ་བརྒྱུད་དང་བཅས་པ་མང་པོ་ཕེབས་བྱས་བྱིན་གྱིས་བརླབས། དེ་ནས་གསུང་ཆོས་མང་པོ་གནང་། དེ་འདྲའི་གི་རྒྱུན་ལ་བརྟེན་ནས་ད་ལྟ་ཡང་ང་རང་ཚོའི་བསྟན་རྒྱུན་ཡག་ཐག་ཆོད་རུ་བྱས་ནས་ཚུགས་སུ་ཚུགས་སུ་ཡོད་རེད། དེ་ནི་དགོན་སྡེ་ཁག་མང་པོ་ཡོད་རེད། དེ་ཚོ་ཚང་མའི་ནང་ལ་སྔ་མ་ནས་ཆོ་ག་ཕྱག་ལེན་རིམ་པ་དེ་ཚོ་ཚང་མ་ཡག་པོ་ཞེ་དྲག་ཡོད་ས་རེད། དེ་ཡིན་ན་ཡང་གཞུང་ཆེན་སློབ་གཉེར་གྱི་སྐོར་དེ་ཚོ་ཞེ་དྲག་རང་བར་སྐབས་ད་ཞེ་དྲག་རང་མེད་པའི་ཟུར་སྔ་མ་སྔོན་མི་དང་ད་ལོ། མཁན་ཆེན་དང་དེ་ཚོའི་སྐུ་དུས་ལ་ད་དཔེ་མ་སྲིད་པའི་མཁས་པ་ཆེན་པོ་མང་པོ་བྱུང་འདུག་དེ་ཡིན་ན་ཡང་ད་བར་སྐབས་ཡང་ཏོག་ཙམ་ད་བོད་ལ་ཡང་བསྟན་པ་ཉམས་ཆག་ཞེ་པོ་ཕྱིན་པ་རེད། དེ་འདྲའི་ཤུགས་རྐྱེན་འདྲ་པོ་གི་དེ་ཧི་མ་ལ་ཡའི་རི་རྒྱུད་ཚོ་ལ་ཡང་བསྟན་པ་ཏོག་ཙམ་ཕར་གཞུང་ཆེན་སློབ་གཉེར་སྐོར་དེ་ཚོ་ཏོག་ཙམ་ཉམས་ཆག་ཆགས་བྱས་ད་ད་སྐབས། ད་ལྟ་ད་རྒྱ་གར་ལ་བཤད་གྲྭ་ཁག་ཚུགས་ནས་དེ་དག་ནས་ཐོན་པའི་མཁན་པོ་ཁག་རིམ་པས་ཡར་ཕེབས་ནས་ད་ད་ལྟ་བཤད་གྲྭ་ཚུགས་ཐུབ་པ་བྱུང་བྱས་དཔེ་ཡག་པོ་བྱུང་བཞག་དེ་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་ད་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གཞི་རྟེན་གཅིག་པ་ཡིན་ཟེར་ནས་ང་ཚོས་གསུང་གི་ཡོད་རེད་ལ། དེ་ད་ག་གསུངས་པ་ཙམ་ཞེན་ཁོག་གིས་གསུངས་པ་ཙམ་མ་ཡིན་པར་དོན་དངོས་ལ་ཡང་དངོས་གནས་རེད་དུ་ཡོད་རེད། དེ་གང་ཡིན་ཟེར་ན་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་བྱས་པར་བརྟེན་ནས་དེ་ནས་རང་གི་རྒྱུད་ལ་ཡང་ཞི་བདེ་ཐོབ་ཡག་དང་གཏན་གྱི་བདེ་བ་ཐོབ་ཡག་དེ་འདྲ་ཞིག་ཡོང་གི་ཡོད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཁ་སང་འཛམ་བུ་གླིང་ཡོངས་རྫོགས་ཀྱི་ནང་ལ་ཡང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་བོད་བརྒྱུད་ནང་བསྟན་ལ་ཡང་དོ་སྣང་དང་དད་པ་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་འཛམ་གླིང་ཤར་ནུབ་གང་ས་ལ་ཡང་འཕེལ་དང་འཕེལ་བཞིན་པ་བཅས་འདུག་ཟེར་རེད། དེ་ང་རང་ཚོ་ད་ཕ་མེས་ཀྱི་དུས་ནས་བྱས་ནས་མར་ང་ ནང་པ་སངས་རྒྱས་པའི་ཆོས་ཚུལ་ལ་ཡོད་བསྡད་པ། མི་གཞན་ལ་ཡང་སྐྱབས་འཇུག་ཞུ་མ་དགོས་པ། ཨ་ནི་རང་རང་གི་ཕ་མེས་ཀྱི་རྒྱུད་ནས་བྱས་ནས་མར་ཡོད་བསྡད་པ་དེ། ཡག་པོ་བྱས་ནས་ང་ཚོ་ཉར་ཚགས་བྱེད་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། གཙོ་ཆེ་ཤོས་དགོན་སྡེ་ཁག་གི་ད་བསྟན་པའི་རྩ་བ་དགེ་འདུན་གྱི་སྡེ་ལ་ཡང་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་དགེ་འདུན་པ་ཚོ་གིས་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་སློབ་གཉེར་གནང་སྟེ་ད་ལྟ་བཤད་གྲྭ་ཚུགས་ནས་ཞེ་དྲག་ཡག་པོ་བྱུང་ཤག་ག་དུས་ཡིན་ནའི་ང་རང་ཡང་སྨོན་ལམ་རྒྱག་གི་ཡོད། སྤྱིར་དགོན་པ་ཚང་མར་ཡར་རྒྱས་ཡོང་ཡ་དེའི་ནང་ནས་བཤད་གྲྭ་ཁག་དེ་གའི་དེ་དངོས་གནས་དྲང་གནས་ད། གཞུང་ཆེན་སློབ་གཉེར་གནང་རྗེས་གཞུང་ཆེན་པོ་ལ་ཐོས་བསམ་གནང་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ནི་ལུང་རྟོགས་གཉིས་རེད་གསུངས་པའི་ལུང་གི་བསྟན་པ། ལུང་གི་བསྟན་པ་ཟེར་ཡ་དེ་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ནས་ཐོས་བསམ་བྱས་ནས་རང་གི་རྒྱུད་ལ་སྦྱོར་ཡ་དེ་ལ་ཡ་ལུང་གི་བསྟན་པ་ཟེར་གྱི་ཡོད་རེད། དེའི་སློབ་སྦྱོང་བྱས་པ་དེ་ནི་ཉམས་ལེན་བྱས་ནས་ལམ་བསླབ་པ་གསུམ་ལ་ཡང་ཉམས་ལེན་བྱས་ནས་ནི་ཡང་རིམ་གྱིས་འགྲོ་ཡ་དེ་ལ་ཡང་རྟོགས་པའི་བསྟན་པ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ལུང་རྟོགས་ཀྱི་བསྟན་པ་དེ་ནི་བསྟན་པ་ངོ་མ་དེ་ཡིན་པ་རེད། ཕྱི་ནང་གི་གཙུག་ལག་ཁང་བཞེངས་ཡ་དང་སྐུ་གསུང་ཐུགས་རྟེན་བཞེངས་ཡ་དང་ཕྱག་མཆོད་གསོལ་མཆོད་བཞེངས་ཡ་དེ་ཚོའི་སྐོར་གལ་ཆེན་པོ་རེད་དེ། ཡིན་ན་ཡང་བསྟན་པ་ངོ་མ་དེ་རེད་དེ་ཡོད་མ་རེད། བསྟན་པ་ངོ་མ་ནི་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་སོ་སོའི་རང་གི་རྒྱུད་ལ་ཡོད་པའི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་གཉིས་བསྟན་པ་ངོ་མ་དེ་ཡིན་པ་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ནས་བསྟན་པ་ངོ་མ་དེ་ང་རང་ཚོ་ས་ཏག་ཏག་ཅིག་ཟིན་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། མི་མང་ཚོ་ཡིན་ན་ཡང་ད་སྔ་མ་དང་མི་འདྲ་རེད། སྔ་མོ་ཡིན་ན་ང་རང་ཚོ་ད་དད་པ་བྱེད་པ་གཅིག་པུ་ཕལ་ཆེར་འགྲིག་པའི་བཟོ་འདྲ་ཞིག་ད་མི་མང་ཚོགས་ཚོ་ལ་ཡང་ཤེས་ཡོན་གྱི་གནས་ཚད་དེ་ཞེ་དྲག་གི་སྐྱོ་པོ་ཡིན་དུས་ད་ནི་ཞེ་པོ་ཞེ་པོ་ཆོས་རྒྱ་ཆེན་པོ་སློབ་སྦྱོང་བྱེད་ཡ་གོ་སྐབས་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་ད་ད་ལྟ་མི་མང་པོ་ཤེས་ཡོན་ཡར་རྒྱས་ཕྱིན། ཤེས་ཡོན་གྱི་ཐོག་ལ་ཡང་ད་ཡར་རྒྱས་ཕྱིན་པ་ཡིན་དུས་མང་ཚོགས་ཚོ་ལ་ཡིན་ན་ཡང་ཆོས་ཀྱི་བག་ཆགས་འཇོག་ཡ་དང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡ་དེ་གི་བླ་མ་དགེ་འདུན་པ་གཅིག་པོ་གིས་བྱེད་ཡ་མ་རེད། ཆོས་ཟེར་ཡ་དེ་མི་སྒེར་སོ་སོ་གཅིག་ཕོ་མོ་རྒན་གཞོན་ཚང་མ་ལོག་གིས་བྱེད་ཡ་ཡིན་པ་རེད། སོ་སོས་ཉམས་ལེན་བྱས་ནས་བདག་ཉིད་བདག་གི་མགོན་གྱི་བཅོམ་ལྡན་འདས་ཀྱིས་སོ་སོའི་རང་གི་སྟོན་པ་པར་གསུངས་པ་ཡོད་རེད་མ་གཏོགས་མི་གཞན་ལ་ཡང་སྐྱབས་འཇུག་ཞུས་ནས་ད་ལྟ་སྒྲུབ་ཡ་དེ་གསུངས་ཡོད་མ་རེད། དེ་སོ་སོ་བདག་ཉིད་བདག་གི་མགོན་ཡིན་གྱི་ཟེར། གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡིན་ན་ཡང་ཁྱེད་ཚོའི་ཆོས་དང་རིག་གཞུང་ཟེར་གྱི་རྩ་བ་འདི་དེ་གར་ཐུག་གི་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་བོད་སྐད་དང་བོད་ཡིག་ལ་ཐུག་གི་ཡོད་རེད། བོད་སྐད་དང་བོད་ཡིག་ཟེར་ཡ་དེ་ད་དཔེ་གལ་ཆེན་པོ་རེད་འདོད་རེད་འདོད། ད་ལོ་ཚང་མ་བོད་སྐད་རྒྱག་མཁན་རྐྱང་རྐྱང་རེད་བ། བོད་ཡིག་ཀློག་མཁན་རྐྱང་རྐྱང་རེད་བ། ད་བོད་ཡིག་དང་བོད་སྐད་མ་ཤེས་པ་ཡིན་ན། ཨ་ནི་ཅིག་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། བོད་སྐད་དང་བོད་ཡིག་ཤེས་པ་ཡིན་ན་ཨ་ནི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཡག་པོ་ཡོང་ཡ་གི་རེ་བ་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ནས་གལ་ཆེ་ཤོས་ཚང་མས་ཤེས་ཡོན་ལ་དོ་སྣང་བྱས་ཏེ་བོད་སྐད་བོད་ཡིག་ཡག་པོ་ཀློག་ཡ། ད་གང་ཡིན་ཟེར་ན་དེ་ཆ་ཕྱི་རྒྱལ་ལ་ཡུལ་གྲུ་ཚོ་ལ་མི་མང་པོ་སླེབས་ཡོད་རེད་པ། དེ་ལ་འདི་ཡིན་དུས་ཙང་ཏོག་ཙམ་མ་ཡང་ཤེས་ཡོན་གྱི་བོད་སྐད་ནང་ག་སོ་དང་སྲོལ་རྒྱུན་གྱི་ཤེས་ཡོན་མ་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ལ་འདི་ཡིན་དུས་ཙང་དེ་ཚང་མ་ལོག་བསྡད་ཡོད་མཁན་ཚོ་རེད། ཕྱི་རྒྱལ་ལ་ཡོད་མཁན་ཚོ་རེད། ཚང་མ་ལོག་ལ་ཡང་འབོད་སྐུལ་གནང་བྱས་གང་ལྟར་བོད་སྐད་དང་བོད་ཡིག་གོ་འཕེར། སྤྱི་བཏང་མིའི་དེང་དུས་ཀྱི་ཤེས་ཡོན་དགོས་ཡ་གལ་ཆེན་པོ་ཞིག་ལ་རེད་དེ་ཡོད་རེད། ད་གང་ཡིན་ཟེར་ན་སྔ་མོ་དང་མི་འདྲ། ང་རང་ཚོ་འཛམ་བུ་གླིང་ཚང་མ་ལོ་གཅིག་འདྲ་ཆགས་ཏེ་འཛམ་བུ་གླིང་ཚང་མ་ཆུང་རུ་ཕྱིན་གཅིག་གྱུར་དུ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་དེང་དུས་ཀྱི་ཤེས་ཡོན་ཡང་གལ་ཆེན་པོ་རེད་དེ། ཡིན་ན་ཡང་ད་ད་ཅི་ཞུས་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ངོ་མ་འབྱུང་ས་དེ་དེ་ནས་ཡོང་གི་ཡོད་པ་ཡིན། དེ་འབྱུང་ཡག་ལ་ཡང་ཤེས་ཡོན་གྱི་སློབ་སྦྱོང་བྱེད་དགོས་ཡ་དེ། བོད་སྐད་དང་བོད་ཡིག་ཡག་པོ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་ནི་དེ་ཞིག་བྱས་ན་དེ་དེ་དང་ཕྱོགས་མཚུངས་ལོ་ད་ཆོས་རྒྱལ་ཆེན་པོ་དབུ་ཁྲིད་པའི་ཐོག་ནས་ནི་མང་ཚོགས་ཚང་མ་ལོ་སྨོན་ལམ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་རེད། ད་མ་ཡེངས་མེད་དང་ཡང་དེ་འདྲའི་གི་བར་ལ་ཡང་བསྟུན་པ་དེ་འདྲ་དེ་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད་གང་ལྟར་ཚང་མ་ལོ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། མང་པོ་གཅིག་ཏུ་བློ་མཐུན་ན་དེ་ནི་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཟེར་གསུངས་པ་རེད། དེ་འདྲ་ཡིན་དུས་ད་ནས་མི་ཚང་མ་ལོ་མཐུན་པོ་སྨོན་ལམ་དམ་ཚིག་གོང་བུ་བྱེད་ཀྱི། ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་དམ་ཚིག་གཙང་མ་ཟེར་ཡ་དེ། དཔེ་གལ་ཆེན་པོ་ཆགས་ཡོད། དམ་ཚིག་གཙང་མ་མེད་ན། ས་ལམ་བགྲོད་ཡག་དང་ཉམས་དང་རྟོགས་པ་སྐྱེ་ཡག་བྱས་ཏེ་ཡོང་ཐུབ་ཡག་ཡོད་མ་རེད། དམ་ཚིག་གཙང་མ་བྱུང་བ་ཡིན་ན་དེ་ནས་ག་རེ་ཡིན་ན་ཡག་པོ་ཡོང་གི་ཡོད་རེད་ལ། སྤྱི་བཏང་གི་ངོས་ནས་བཤད་པ་ཡིན་ན། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་རེད། ནང་བཀྲ་ཤིས་ན་ཕྱིའི་དོན་ཐམས་ཅད་རང་བཞིན་གྱིས་འགྲུབ་པ་རེད། དེ་འདྲ་བྱུང་བ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སྐྱིད་པ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་བདེ་བ། ཨེ་ནི་གང་ལྟར་མི་ཚེ་འདི་བདེ་བ་དང་བདེ་བའི་ལམ་བརྒྱུད་དེ་འགྲོ་ཐུབ་ཡག་ཅིག་བྱུང་བ་ཡིན་ན་དངོས་གནས་ང་རང་ཚོ་མི་ལུས་ཐོབ་པར་དོན་གོ་ཆོད་པ། མི་ཚེ་དོན་དང་ལྡན་པ་ཟེར་ཡག་ཅིག་བྱུང་བ་རེད། མི་ཚེ་དོན་དང་ལྡན་པ་ཅིག་བྱུང་བ་ཡིན་ན་དེ་དངོས་གནས་མི་ལུས་ཟེར་ཡག་ཅིག་དཔེ་མ་སྲིད་ཐོབ་ཁག་པོ་ཡོད། སྤྱིར་བཏང་ཧོབ་ཁར་བལྟས་དུས་ད་མི་མང་པོ་ཡོད་པའི་སྣང་བ་མཐོང་གི་ཡོད་རེད། དེ་ཡིན་ན་འགྲོ་བ་གཞན་ལ་ལྟོས་པ་ཡིན་ན། མི་ཉུང་ཉུང་རེད་དེ་ཡོད་རེད། དེ་ཡིན་དུས་ད་མི་ལུས་ཐོབ་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དཔེ་མ་སྲིད་དཀོན་པོ་རེད། ད་ནི་ང་རང་ཚོ་སྐྱེ་བ་སྔོན་མ་ལ་ཚོགས་ཆེན་པོ་བསགས། སྨོན་ལམ་ཁྱད་པར་ཅན་བཏབ། དེ་འདྲའི་གི་སྟོབས་ལ་བརྟེན་ནས་ད་མི་ལུས་ཐོབ་པ་དེ་དཔེ་མ་སྲིད། ད་རེས་མི་ལུས་ཐོབ་པ་དེ་ཡང་ཡང་ཐོབ་ཡ་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་རེས་ཐོབ་པ་དེ་ཚོ་ཡང་ང་ཚོ་དོན་གོ་ཆོད་པ་ཅིག་གོ་ཆོད་པ་ཅིག་དགེ་འདུན་པ་ཚོ་ཡིན་ནའི་འདྲ། མི་སྐྱ་ཚོ་ཡིན་ནའི་འདྲ། གང་ལྟར་ཚང་མ་ལོ་མི་ལུས་ཐོབ་པའི་གཞུག་གུ་ལ་ཡང་དོན་དང་ལྡན་པ་ཅིག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་ཚང་མས་དེ་དོན་ཐུགས་ལ་འཇགས་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ག་རེ་ངོས་ནས་ཡིན་ན་ཡང་ཁྱེད་རང་ཚོ་ཚང་མ་ལོ་ཅིག་ཚེ་འདི་ལ་ཡིན་ན་ཡང་སྐྱིད་པ་དང་ཚེ་རིང་བ་དང་ནད་མེད་པ་དང་། ཨ་ནི་བསམ་པའི་དོན་འགྲུབ་པ་དང་། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་མུ་མཐུད་ནས་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་སྒོ་ལ་ཞུགས་བྱས་བདེ་བ་ནས་བདེ་བའི་ལམ་བརྒྱུད་ནས་འགྲོ་ཐུབ་ཡ་དེ་འདྲའི་གི་སྨོན་ལམ་དང་ཕྱིན་ཆོས་བྱེད་ཀྱི་ཡོད། ད་རེས་ད་ཚང་མ་མཉམ་དུ་འཛོམས་ནས་མི་མང་པོ་ཞིག་བཀའ་བསྒོ་ཞུ་དགོས་ཟེར་གྱི་འདུག་བ། དེ་ཡིན་ནས་ངས་གུས་པའི་སྒོ་ནས་བཀའ་བསྒོ་འདོན་གྱི་ཡིན། ཁྱེད་ཚོ་ཡིན་ནའི་སྨོན་ལམ་ཡག་པོ་རྒྱབ་རོགས། གཅིག་པ་རེད། འདི་ཕུར་པ་དེ་ཞེ་དྲག་རྩ་ཆེན་པོ་རེད། གུ་རུ་རིན་པོ་ཆེ་བལ་ཡུལ་ལ་ཕེབས་ནས་ཨ་ནི་སྒྲུབ་པ་ཉམས་ལེན་མཛད་དུས་སྒང་ལ་ཡང་བར་ཆད་ཐམས་ཅད་རྡོ་རྗེ་ཕུར་པའི་སྒོ་ནས་དགྲ་ལ་འགྲོ་རྒྱུ་ཡོད་རེད། དེ་ལྟར་གནས་འདི་ལྟར་ནས་གནས་ཀྱི་སྒོ་ནས་བྱས་པ་ཡིན་ན་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། གནས་འདི་ཚོ་ལ་ཁྱེད་རང་ཚོ་གིས་སྨོན་ལམ་ཡག་པོ་རྒྱབ། ཚེ་འདི་ལ་ཡིན་ན་སྐྱིད་པ། ཕྱི་མ་ལ་ཡིན་ན་བདེ་བ། དེ་འདྲ་གི་འདི་ཕྱི་གཉིས་ཡོད་ཟེར་ཡ་དེ་བྱེད་ཡ་ལ་ཡ་ཨ་ནི་སེམས་རྒྱུད་བཟང་པོ་བྱེད་དགོས་རེད། སེམས་རྒྱུད་བཟང་པོ་མེད་ན་ཨ་ནི་འདི་ཕྱི་གཉིས་ཀའི་དོན་འགྲུབ་ཡ་དཀའ་ལས་ཁག་པོ་ཡོད་རེད། སེམས་རྒྱུད་བཟང་པོ་བྱས་པ་ཡིན་ན་ཨ་ནི་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཚེ་འདི་ལ་ཡིན་ན་སྐྱིད་པ། ཕྱི་མ་ལ་ཡིན་ན་བདེ་བ་ཡོང་གི་ཐུབ་ཡ་ཡོང་གི་རེད། དེ་དོན་ཚང་མས་ཨ་ནི་སྨོན་ལམ་ཡག་པོ་སྐྱོན་རོགས་གནང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འབྲས་བུ་ཕུན་སུམ་ཚོགས་པའི་བཀྲ་ཤིས་དེས་ཀྱང་ཨོཾ་ཨཱཿཧཱུྃ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་ཕན། ཚེ་དཔག་མེད་ཀྱང་འགྲོ་ལ་ཞུམ་མེད། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སོགས་དང་འགྲོ་བ་མི་སོགས། འགལ་རྐྱེན་བར་ཆད་སེལ་ཞིང་སྐྱོབ་ལ་འཇིགས་ཆེན་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་མ་ར་ཎ་ཛཱི་ཝེ། གུ་རུ་པདྨ་འཁོར་དང་པི་ཎི་ཉ་ན་འོད་ཟེར་ལྡན། རིགས་རིགས་རིགས་ལོ་བརྒྱ་ཐམས་ཅད་དོན་ཀྱང་ཐོབ་པ་དང་། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་བདག་འདིར་བདེ་ལེགས་འབྱུང་བའི། ད་བཀའ་བཀོད་གནང་ཡིན། ད་ཁོང་ལ་མཇལ་ཁ་གནང་ཡིན་འདུག། ཨི་ཟི་ནང་ས་ལ། ང་ཏུ་ཆ་ཟོ་ཅི། མི་དཔེ་ར་འཚང་ཁ་མང་པོ་ཆགས་འདུག་ཝོ་ལན་ཊི་ཡར་ཚང་མ་འདི་འདྲས་བྱས་ཏེ། འདི་འདྲས་བྱས་བཀག་བསྡད་ཤག་འདི་ལ་ཝོ་ལན་ཊི་ཡར་རྣམ་པ་ནང་ཚོ་ལོག་གི་ཅིག་ཝོ་ལན་ཊི་ཡར་རྣམ་པ་ཚང་མ་ལ་འདི་ལ་རིན་པོ་ཆེ་མཉམ་དུ་འདྲ་པར་ཅིག་འདུག་འདྲ་པར་རྒྱབ་གནང་རེད་ཤག One, two, three. ཚང་མ་ད་མཇལ་ཚར་སོང་། ཝོ་ལན་ཊི་ཡར་རྣམ་པ་ཚང་མ་ལ་རིན་པོ་ཆེ་གིས་ཨ་ནི་ཕྱག་རྟགས་རྔན་པ་ལབ་ན་ད་དེ་ཐང་ག་རེ་གནང་གི་འདུག་དེ་ཚང་མ་ཁོང་ཚང་མ་ཝོ་ལན་ཊི་ཡར་རེད། མ་ལ་རྔན་པ་རག་སོང་། རྔན་པ་རག་སོང་། ད་ང་ཚོ་དེ་རིང་བཀའ་བཀོད་དང་ལ་སོགས་པ་དཔེ་ཡག་པོ་མཇལ་ཁ་གནང་སོང་། དཔེ་མི་སྲིད་ཐུགས་རྗེ་ཆེ་ཚང་མ་ལོ་ལ། ཨ་ནི་བརྙན་ཐུང་གཟིགས་པ་ཐུགས་རྗེ་ཆེ། བའི།